ད་རིང་བོད་རྒྱལ་ལོ་2141་རབ་བྱུང་ཤིང་རྟ་ལོའི་བོད་ཟླ་2 པའི་ཚེས་17། ཕྱི་ལོ་2014་ཟླ་བ་4 པའི་ཚེས་17་རེས་གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་གྱི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་ནང་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་བཞིན་པ། ཆབ་མདོ་སྨན་མདའ་ཚོ་ཤོད་འབོད་ཡག་དགོན་པའི་མཁན་པོ་མཁས་གྲུབ་ལགས་ཉེ་ཆར་ཕྱི་ཚེས་13་ཉིན་ལྷ་ས་ནས་གློ་བུར་འཛིན་བཟུང་བྱས་འདུག། རྒྱ་མིའི་གྲོང་ཁྱེར་ཁུལ་བོད་པའི་ཞིང་པར་མི་རིགས་དབྱེ་འབྱེད་བྱེད་ཀྱི་ཡོད་པའི་དངོས་བྱུང་གློག་བརྙན་གསར་བཟོ་བྱས་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་མུ་མཐུད་ཞུ་གི་ཡིན། ང་རིག་ལྡན་སྒྲོལ་མ་ཡིན། ཉི་ཧོང་གི་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཇི་ལྟར་གསོལ་འདེབས་གོ་སྒྲིག་ཞུས་དོན་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ཕྱི་ཚེས་17་ཉིན་ཉི་ཧོང་གི་རྒྱལ་ས་ཀྲོ་ཀྱོར་དད་ལྡན་ཆོས་ཞུ་བ་ཁག་ཅིག་ལ་ཤེས་རབ་སྙིང་པོ་དང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པ། དེ་བཞིན་རྒྱལ་སྲས་ལག་ལེན་37་མའི་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་འདུག། ཡང་༸གོང་ས་མཆོག་གིས་ཆོས་འབྲེལ་གསུང་ཆོས་སྐབས། བྱམས་བརྩེ་ནི་ཆོས་ཁས་ལེན་མཁན་དང་མི་ལེན་མཁན་རང་བཞིན་གྱི་སྤྱི་ཚོགས་ཡོངས་ལ་དགོས་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་སྩལ་གནང་མཛད་འདུག། ཁ་སང་ཕྱི་ཚེས་16་ཉིན་༸གོང་ས་མཆོག་གིས་རྒྱ་གར་གྱི་ཚོང་པ་30་ཙམ་མཇལ་འཕྲད་གནང་བའི་སྐབས། རྒྱ་གར་ནང་ཆོས་ལུགས་ཆེ་ཁག་ཚང་མ་མཉམ་གནས་བྱེད་བཞིན་པ་དེར་བསྔགས་བརྗོད་དང་སྦྲགས། མགོན་པོ་གང་ཉིད་འདས་པའི་མི་ལོ་55་འི་རིང་བཞུགས་གནས་རྒྱ་གར་ནི་རང་ཁྱིམ་ལྟ་བུ་དང་། མགོན་པོ་གང་ཉིད་རྒྱ་གར་གྱི་ཡུལ་མི་ཞིག་ཡིན་པའི་ཐུགས་འདུ་ཤེས་འཛིན་གནང་གི་ཡོད་པའི་སྐོར་བཀའ་གནང་འདུག། དེ་རྗེས་༸གོང་ས་མཆོག་གིས་རྒྱ་རིགས་ཁག་ཅིག་མཇལ་འཕྲད་ཀྱིས་དེང་སང་རྒྱ་ནག་གི་ནང་ནང་པ་ས་ཡ་300་ལྷག་ཡོད་པ་དང་། རྒྱ་ནག་གི་མི་ཐོག་ལྔ་པས་ནང་ཆོས་ལ་ཡང་ངོས་འཛིན་མཐོ་པོ་བྱེད་ཀྱི་ཡོད་པར་བསྔགས་བརྗོད་ཀྱང་གནང་འདུག། སང་ཉིན་ཕྱི་ཚེས་18་ཉིན་༸གོང་ས་མཆོག་གིས་ཉི་ཧོང་ནང་གནས་སྡོད་བོད་མི་དང་སོག་རིགས་ཁག་ཅིག་ལ་མཇལ་ཁ་གནང་གྲུབ་བསྟུན། ཉི་ཧོང་གི་སྔ་ཐོག་ཕྱག་ཚོད་11་ཙམ་ལ་ཉི་ཧོང་ནས་རྒྱ་གར་ཕྱོགས་སུ་ཆིབས་བསྒྱུར་གནང་མཛད་ཀྱི་ཡོད་པའི་སྐོར་ཉི་ཧོང་སྐུ་ཚབ་དོན་གཅོད་ལྷག་པ་མཚོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི། རྒྱ་ནག་གཞུང་གིས་ཆབ་མདོ་ཁུལ་ཆབ་མདོ་རྫོང་སྨན་མདའ་ཚོ་ཤོད་འབོད་ཡག་དགོན་པའི་མཁན་པོ་མཁས་གྲུབ་ལགས་གློ་བུར་འཛིན་བཟུང་བྱས་འདུག། རྒྱ་ནག་གཞུང་གིས་ཕྱི་ལོ་2012་ལོའི་ཟླ་བ་11་པ་ནས་བཟུང་དགུང་ལོ་41་ཡིན་པའི་མཁན་པོ་མཁས་གྲུབ་བམ། ཡོངས་གྲགས་སུ་ཆབ་མདོ་མཁས་གྲུབ་ལགས་ཐོག་ལྟ་སྲུང་ནན་པོ་བྱས་ཡོད་པ་དང་། སྔ་ལོ་2013་ལོར་ཟླ་བ་གཅིག་རིང་བཙོན་འཇུག་བཀག་ཉར་བྱས་ཡོད་པ་མ་ཟད། ཟླ་བ་འདིའི་ཚེས་13་ཉིན་མཁན་པོ་ལྷ་སར་ཡོད་པའི་བོད་ལྗོངས་ནང་བསྟན་སློབ་གླིང་དུ་ཚོགས་འདུ་ཞིག་ཏུ་བཅར་སྐབས། ཉེན་རྟོག་པས་གློ་བུར་འཛིན་བཟུང་བྱས་ཡོད་པ་དང་། ཉེ་ལམ་ཉེན་རྟོག་པ་དང་ལས་བྱེད་མི་སྣས་མཁན་པོའི་གྲྭ་ཤག་སྔོག་བཤེར་བྱས་ཏེ་གློག་ཀླད་སོགས་ཁྱེར་ཡོད་པ་དང་། ས་གནས་མང་ཚོགས་དང་དགོན་པའི་དགེ་འདུན་པ་ཚོར་མཁན་པོ་བཙོན་ཁང་གི་ནང་གདན་འདྲེན་གྱིས་རབ་གནས་བྱེད་དུ་འཇུག་གི་ཡོད་ཅེས་དགོན་གྲོང་གཉིས་ཀྱི་མང་ཚོགས་ཀྱི་སེམས་ལ་གནོད་པའི་སྐད་ཆ་མང་པོ་བཤད་འདུག། བོད་ནས་འབྲེལ་ཡོད་མི་སྣ་གཅིག་གིས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་སུ་ཡི་གེ་ཞིག་བཏང་འདུག་པའི་ནང་། 2012་ལོའི་ཟླ་བ་3་པའི་ཚེས་12་ཉིན་སྨན་མདའ་དགོན་པའི་དགེ་རྒན་འཇམ་དབྱངས་ཡེ་ཤེས་ལགས་དང་སྒྲུབ་བརྒྱུད་ལགས་གཉིས་ཀྱིས་ལོ་གསར་ཚེས་1་ཉིན་བོད་དོན་ཆེད་རང་སྲོག་བློས་གཏོང་གནང་མཁན་ཕོ་མོ་ཚོའི་ཆེད་བསྔོ་སྨོན་གསུངས་པའི་ཉེས་འཛུགས་ཀྱི་འོག་འཛིན་བཟུང་བྱས་ཡོད་པ་མ་ཟད། ཁོང་རྣམ་གཉིས་ཀྱི་གྲྭ་ཤག་ལ་སྔོག་བཤེར་གྱིས་སྐུ་པར་དང་འོད་སྡེར་སོགས་བཙན་འཁྱེར་བྱས་འདུག། སྐབས་དེར་དགེ་འདུན་པ་སྐལ་བཟང་ཚེ་རིང་ལགས་ཀྱི་ཞལ་འདོན་ཕྱག་དཔེའི་སྟེང་བོད་རང་དབང་ཞེས་བྲིས་གནང་ཡོད་པའི་ཉེས་མིང་འོག་ཁོང་འཛིན་བཟུང་གིས་ཟླ་བ་4་ཙམ་གྱི་རིང་གཅར་རྡུང་དྲི་རྩད་དང་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤྲད་ཡོད་པ་ཡང་། དགུང་ལོ་65་ཡིན་པའི་སྤྲུལ་སྐུ་འཕྲིན་ལས་རབ་བརྟན་ལགས་སུ་སྙུང་གཞི་ཕོག་མིན་ལ་མ་ལྟོས་པར་བཙན་དབང་གིས་ཚོགས་འདུར་ཞུགས་བཅུག་སྟབས། སྔ་ལོ་ཟླ་བ་11་པའི་ཚེས་14་ཉིན་ཁོང་དགོངས་པ་རྫོགས་ཡོད་པའི་སྐོར་བཀོད་བཞག། ད་དུང་སྐབས་དེར་དགོན་པའི་ནང་དགེ་འདུན་པ་30་ལས་ཞུགས་མ་ཆོག་པའི་བཙན་བཀའ་བཏང་བ་དང་། དགེ་འདུན་པ་40་ཙམ་ལ་བཙན་དབང་གིས་སྐྱ་ཆས་གྱོན་དུ་བཅུག་པ་མ་ཟད། བསྐྱར་དུ་གྲྭ་བ་མི་བྱེད་པའི་མཛུབ་ཐེལ་རྒྱག་བཅུག་སྟེ། དགོན་པའི་བཤད་གྲྭ་སྟོང་པ་ཆགས་བཅུག་ཡོད་པའི་སྐོར་སོགས་གོང་ཞུས་ཡི་གེ་དེའི་ནང་བཀོད་བཞག། བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་དེ་རིང་ཕྱི་ཚེས་17་དང་18་བཅས་ཉིན་གྲངས་གཉིས་རིང་རྒྱལ་སྤྱིའི་སྟེང་བོད་དོན་ལས་འགུལ་གྱི་ཐོག་འབད་བརྩོན་གནང་ཕྱོགས་སྐོར་གྲོས་གླེང་ཞིག་སྐོང་ཚོགས་གནང་བཞག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ཀྱིས་ཐོག་མར་ཚོགས་འདུ་ངོ་སྤྲོད་གནང་བའི་ནང་། ཚོགས་འདུ་འདི་ཁག་གཉིས་ལ་བགོས་གནང་ཡོད་པ་དང་། གཙོ་བོ་ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁག་ནས་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་སྡིངས་ཆའི་སྟེང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་བོད་མིའི་སྒྲིག་འཛུགས་ཀྱིས་འབད་བརྩོན་ཇི་ལྟར་གནང་ཐུབ་ཡོད་མེད་སྐོར་གསུངས་པ་དང་། དེ་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ཉམས་ཞིབ་གནང་བའི་གནས་ཚུལ་སྙན་སེང་ཞུ་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་གནང་འདུག། ཡང་ཐུབ་བསྟན་བསམ་འཕེལ་ལགས་ཀྱིས་ཐེངས་འདིའི་གྲོས་གླེང་ཚོགས་འདུ་དེ་གནང་དགོས་པའི་རྒྱུ་མཚན་ནི། རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་གྱི་ལམ་ནས་བོད་ཀྱི་གནད་དོན་ཐག་གཅོད་ཡོང་བར་སྐུལ་འདེད་གཏོང་རྒྱུའི་ཆེད་ཡིན་པ་དང་། རྒྱལ་སྤྱིའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་བོད་དོན་འཐབ་རྩོད་གནང་ཕྱོགས་དངོས་སུ་ལག་བསྟར་གནང་མཁན་དང་། ལམ་ཕྱོགས་འདིར་ངེས་ཤེས་རྙེད་པའི་མི་སྣ་གཙོ་ཆེ་ཁག་ཅིག་ལ་རང་རང་སོ་སོའི་ཉམས་མྱོང་དང་ལས་ཀའི་ངོ་བོ་ཞིབ་ཕྲ་གླེང་བའི་སྡིངས་ཆ་ཞིག་བསྐྲུན་ཆེད་ཡིན་པའི་སྐོར་འགྲེལ་བརྗོད་གནང་འདུག། གྲོས་གླེང་ཚོགས་འདུ་དེའི་ཐོག་གཏམ་བཤད་གནང་མཁན་གྱི་ཁོངས་སུ་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་ལགས་དང་། ཡོ་རོབ་མཐུན་ཚོགས་ཀྱི་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས། ཡང་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་ཚེ་རྒྱམ་ལགས་སོགས་འདུག། ཨ་མི་རི་ཀའི་གསར་འགོད་པ་གཅིག་གིས་དངོས་བྱུང་གློག་བརྙན་ཞིག་བཟོ་སྐྲུན་གནང་འདུག་པ་དེའི་ནང་བོད་པའི་ཞིང་པ་བུད་མེད་གཅིག་དང་ཁོ་རང་གི་བུ་གཉིས་ལ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཕྲད་བཞིན་པའི་མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་སོགས་ཀྱི་གནས་སྟངས་གསལ་སྟོན་གནང་འདུག། འདི་ངའི་ཁྱིམ་ཡིན་ཟེར་ས་མི་འདུག་ཅེས་འགོ་བརྗོད་དུ་འཁོད་པའི་དངོས་བྱུང་གློག་བརྙན་དེའི་ནང་ལོ་28་ལ་སླེབས་པའི་བོད་པའི་ཞིང་པ་བུད་མེད་བཟའ་ཟླ་ཡིས། བཟའ་ཟླ་འདས་གྲོངས་ཕྱིན་པའི་རྗེས་རང་ཉིད་ཀྱི་བུ་ཚ་ལོ་7་ལ་སླེབས་པ་དེ་ཁྲིད་ནས་རྒྱ་ནག་རྒྱལ་ས་པེ་ཅིང་དུ་བྲོས་བྱོལ་ལ་ཕྱིན་ཡོད་པ་དང་། རྗེས་སུ་རྒྱ་ཧན་མི་རིགས་ཕོན་ཆེ་ཡོད་སའི་གྲོང་ཁྱེར་པེ་ཅིང་དུ་རྒྱ་བོད་གཉིས་ཀྱི་ཆབ་སྲིད་ཀྱི་དཀའ་རྙོག་ལ་བརྟེན་ནས་མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་ཤུགས་ཆེ་འཕྲད་དེ། སྡོད་ཁང་གཡར་གླ་སོགས་ཀྱིས་མཚོན་འགོག་རྐྱེན་མང་པོ་འཕྲད་ཡོད་ན་ཡང་། བཟའ་ཟླས་རང་གི་བུ་མུ་མཐུད་སློབ་གྲྭར་གཏོང་ཆེད་པེ་ཅིང་གི་ཁྲོམ་ལམ་དུ་ཚོང་ཆུང་ཆུང་ཞིག་བརྒྱབ་ནས་འཚོ་བ་སྐྱེལ་སྟངས་གོང་ཞུས་གློག་བརྙན་དེ་ནང་གསལ་སྟོན་གནང་ཡོད་པ་རེད། གློག་བརྙན་འདི་ནི་རྒྱ་ཧན་མི་རིགས་རྐང་གནས་སྡོད་བྱ་ཡུལ་རྒྱ་ནག་གི་གྲོང་ཁྱེར་ཁག་གི་ནང་བོད་པའི་ཞིང་པ་ཚོ་གནས་སྤོས་བྱས་རྗེས་དཀའ་ངལ་ཇི་མང་ཞིག་འཕྲད་ཀྱི་ཡོད་པའི་དངོས་ཡོད་གནས་སྟངས་ཕྱིར་བསྒྲགས་བྱ་རྒྱུའི་ཆེད་དུ་དམིགས་པའི་གློག་བརྙན་ཐོག་མ་དེ་ཡིན་ཞིང་། རྒྱ་ནག་རྒྱལ་ས་པེ་ཅིང་དུ་བཅའ་བཞུགས་གློག་བརྙན་བཟོ་སྐྲུན་པ་དང་གསར་འགོད་པ་ཇོ་སི་ལིན་ཧྥོར་ཌི་གིས་པེ་ཅིང་ཁྲོམ་གཞུང་ནས་བོད་པའི་ཞིང་པའི་བུད་མེད་བཟའ་ཟླ་དངོས་སུ་ཐུག་འཕྲད་བྱུང་བའི་རྗེས་དངོས་བྱུང་གློག་བརྙན་དེའི་པར་ལེན་བཟོ་སྐྲུན་གནང་འདུག། གསར་འགྱུར་ཞུས་ཚར། ལྷན་རྒྱས་ཚོ་བཞུགས་གདན་འཇགས་དགོས། ཡང་སང་ཉིན་བདུན་ཕྲག་འདིའི་བོད་གནས་སྙན་སྒྲོན་ཞུ་བའི་སྐབས་རྣམ་པ་ཚོ་བསྐྱར་དུ་མཇལ་ཡོང་། ལེ་ཚན་གཟིགས་པར་ཐུགས་རྗེ་ཆེ།